དང་འཕགས་པ་ཀླུ་སྒྲུབ་སྙིང་པོ་དང་ཨ་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་སྙིང་པོ་ཟེར་བྱས་གང་ལྟར་མཚན་གྱི་རིང་ཐུང་ཨ་ནི་བཟོ་ལ་ཡ། མཚན་གྱི་རྣམ་གྲངས་ཀྱི་ཁྱད་ཆོས་སྦྱར་སྟངས་མ་འདྲ་གི། འོ་དེ་འདྲས་མང་པོ་ཡོང་གི་འདུག་འོ་དེ་འདྲས་ཀྱི་གང་ལྟར་ཀླུ་སྒྲུབ་སྙིང་པོའི་མཛད་བྱང་འཁོད་པའི་བསྟན་འགྱུར་གྱི་ནང་ལོགས་ལ་བཞུགས་པའི་ཨ་ནི་ད་ལྟ་གསུང་ཁག་ཁ་ཤས་ཅིག་བར་མཚམས་ལ་ངོ་སྤྲོད་ཞུ་གི་ཡིན། ད་གསུང་དེ་ཚོ་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཀླུའི་བྱང་ཆུབ་སུའི་གསུང་ལས་རེད་མ་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་བྱེད་དགོས་ཀྱི་ཡོད་པ་ཡིན་ན་སྔོན་ལ་པཎ་གྲུབ་17གྱི་གསུང་དེ་ཚོ་གསལ་པོ་བྱས་ངོས་འཛིན་བྱེད་དགོས་ཀྱི་རེད། པཎ་གྲུབ་17གྱི་གསུང་གསལ་པོ་བྱས་ངོས་འཛིན་བྱེད་པ་ལ་སྔོན་ལ་ཡང་པཎ་གྲུབ་ད་ལྟ་ཀླུ་སྒྲུབ་སྙིང་པོ་ཟེར་དེ་མགོན་པོ་ཀླུ་སྒྲུབ་རེད་མ་རེད་ཡིན་དང་མེད་དེ་ཐག་གསལ་པོ་ཅིག་ཆོད་དགོས་ཀྱི་རེད། ཀླུ་སྒྲུབ་སྙིང་པོ་དེ་མགོན་པོ་ཀླུ་སྒྲུབ་ཡིན་པ་ཡིན་ན་ཀླུ་སྒྲུབ་སྙིང་པོའི་མཚན་གྱི་རྣམ་གྲངས་ལ་ཡོད་པའི་ཨ་ནི་གསུང་དེ་ཚོ་པཎ་གྲུབ་17ནང་ལ་ཚུད་དགོས་ཡ་ཅིག་དང་ཀླུ་སྒྲུབ་སྙིང་པོ་ཟེར་དེ། མགོན་པོ་ཀླུ་སྒྲུབ་ཀྱི་མ་ཡིན་པ་སློབ་དཔོན་ཀླུ་བྱང་ཡིན་པ་ཡིན་ན་ཀླུ་བྱང་དེ་པཎ་གྲུབ་17ནང་ལ་ཡོད་མ་རེད་པ། འོ་དེའི་གསུང་དེ་ཡང་པཎ་གྲུབ་17ནང་ལ་སླེབས་ན་མ་འགྲིག་པ་ཆགས་ཡོང་དུས་བྱས་ཙང་དེ་ཚོའི་ཨ་ནི་དབྱེ་བ་གསལ་པོ་ཅིག་དབྱེ་བ་ཕྱེ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཀླུ་སྒྲུབ་སྙིང་པོ་དེ་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་རྣམ་གྲངས་ཡིན་མིན་ཀླུ་བྱང་ཡིན་མིན་ཡང་དེ་ཉིད་མ་ཡིན་པའི་གང་ཟག་གཞན་དག་ཅིག་ཡིན་དང་མིན་དེ་ཚོ་དེ་ཡང་ང་ཚོ་བསམ་བློ་བཏང་བརྟག་དཔྱད་བྱས་ཐག་རུབ་བཅད་དགོས་ཀྱི་ཡོད་པ་ཡིན་ཙང་དེ་འདྲའི་ཡིན་དུས་བྱས་ཙང་རྙོག་དྲ་ཚ་པོ་ཅིག་ཐོན་ཡོང་གི་ཡོད་རེད། སྤྱི་ཡོངས་ང་ཚོ་བོད་པའི་ད་བྱུང་རབས་ལོ་རྒྱུས་ག་འདྲའི་ཅིག་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ད་རགས་པའི་དབང་དུ་བཞག་པ་ཡིན་ན། མ་བརྟགས་མ་དཔྱད་པའི་དབང་ལ་ཡང་ཨ་ནི་འགྲིག་པ་རབ་ཅིག་བརྟག་ཞིབ་དཔྱད་ཉམས་ཞིབ་ཞིབ་ཕྲ་བྱས་པ་ཡིན་ན་ཚང་མ་ལོ་ལ་ཡང་ཨ་ནི་རྙོག་དྲ་ཡོད་པ་དཔྱད་ན་དཔྱད་རིན་ཡོད་པ་འདྲ་པོ་དེ་འདྲའི་གནས་ཚུལ་ད་མང་ཆེ་དེ་འདྲ་རེད་འདུག་ག་འོ་ད་དེ་ཡང་དེའི་ཡ་གྱལ་རབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བྱས་ཙང་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཀླུ་བྱང་སུའི་གསུང་ཡིན་མིན་ད་དེ་ཚོ་ང་ཚོ་སྤྱི་ཡོངས་ད་ལྟ་སློབ་དཔོན་ཀླུ་སྒྲུབ་སྙིང་པོའི་གསུང་དེ་ཚོ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་པ་ལ་ཞལ་གྱིས་བཞེས་མཁན་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་སུ་དང་སུ་ཡོད་རེད། འོ་དེ་འདྲས་ད་དེ་ཚོ་ལ་ཡང་དམིགས་བསལ་གྱི་དཔྱད་པ་བྱེད་དགོས་ཀྱི་གནས་ཚུལ་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་འདྲས་ཡིན་དུས་ད་ལྟ་སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལོགས་ལ་གསལ་བའི་ཨ་ནི་རྒྱུད་དང་རྫ་ཁོག་རྩིས་ནང་གི་ཆོས་ཚན་41པ་དེ་ལ་ཡང་ད་ལྟ་འཕགས་པ་ལག་ན་རྡོ་རྗེ་ཨ་ནི་གོས་སྔོན་ཅན་གྱི་སྒྲུབ་ཐབས་ཀྱི་མན་ངག་རྒྱ་ཆེར་བཤད་པ། འོ་དེའི་མཛད་པ་པོ་དེ་ལ་ཡང་ཨ་ནི་ཀླུ་སྒྲུབ་སྙིང་པོ་ཞེས་ཀྱང་བྱ། ཀླུའི་བྱང་ཆུབ་ཅེས་བྱ་བའི་མཛད་པ་ཟེར་ཡག་གི་གཞུང་གཅིག་དེ་ནས་གཉིས་པ་དེ་ལ་ཡང་རྒྱུད་ཞ་ཁོག་བཞིའི་ད་ལྟ་ཆོས་ཚན་19པ་དེ་ལ་ཡང་ཨ་ནི་ཚིགས་སུ་བཅད་པ་ཕྱེད་དང་ལྔ་ཟེར་ཡག་གི་བསྟན་བཅོས་དེ། དེ་ད་སྤྱི་ཡོངས་ང་ཚོ་བསྟན་འགྱུར་པར་མ་མང་པོ་ཡོད་པའི་ནང་ནས་ད་ཕྱིས་སུ་ཐོན་པའི་ང་ཚོ་བསྟན་འགྱུར་དཔེ་དུམ་མ། དེབ་གཟུགས་ལ་ཡོད་པ་དེའི་ནང་ལ་ཆ་བཞག་པ་ཡིན་ན་ནི་རྒྱུད་ཞ་ཁོག་བཞི་དེབ་28པའི་ཤོག་གྲངས་1288ནང་ལ་གསལ་བཞག་དེའི་ནང་ལ་ཨ་ནི་སློབ་དཔོན་ཀླུ་སྒྲུབ་སྙིང་པོའི་ཞལ་སྔ་ནས་ཟེར་ཀླུ་སྒྲུབ་སྙིང་པོའི་ཞལ་སྔ་ནས་ཟེར་འཁོད་བཞག་ཡང་དེ་ནང་བཞིན་གྱི་གཞུང་འདིའི་དངོས་གཞི་གི་མཛད་བྱང་ནང་ལོགས་ལ། མཛད་བྱང་འདི་འདི་རེད། ད་བསྟན་འགྱུར་དཔེ་དུམ་མའི་རྒྱུད་ཞ་ཁོག་བཞི་དེབ་ཨང་26པའི་ཤོག་གྲངས་དེ་1299ནང་ལ། ག་རེ་གསལ་རེད་ཟེར་ལབ་པ་ཡིན་ན་སློབ་དཔོན་ཀླུ་སྒྲུབ་སྙིང་པོའི་ཞལ་སྔ་ནས་གསུངས་པའི་ཚིགས་སུ་བཅད་པ་ཕྱེད་དང་ལྔ་ཞེས་བྱ་བ་རྫོགས་སོ། དཔལ་གྱི་རི་ལ་མངའ་བདག་ཆེན་པོས་རྗེ་བཙུན་རི་ཁྲོད་ཀྱིས་གནང་བའོ། དེས་རྗེ་བཙུན་ཨ་ནི་ད་ལྟ་ཀ་རོ་པ་ལ་བརྒྱུད་དོ། དེས་རྗེ་བཙུན་ནཱ་རོ་པ་ལ་བརྒྱུད་དོ་ཞེས་དེར་མ་བརྒྱུད་པའི་བླ་མ་དེ་ཡས་རིམ་པས་གསུངས་ཤག་དེ་ནང་བཞིན་སྡེ་དགེ་བསྟན་འགྱུར་དཀར་ཆག་ད་སྡེ་དགེ་བསྟན་འགྱུར་དཀར་ཆག་གི་ཁུངས་དེ་དེ་རེད། ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་10771། འོ་དེ་གཅིག་ནང་ལོགས་ལ་པོད་ད་ལྟ་དེའི་གསུང་ཆོས་ཚན་གཉིས་པ་དེའི་ནང་གི་མཇུག་བྱང་དེ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་ཚིགས་སུ་བཅད་པ་ཕྱེད་དང་ལྔ་པའི་འགྲེལ་པ་ཞེས་དེ་གསལ་བཞག་ད་དེ་ནས་ཆོས་ཚན་གསུམ་པ་དེ་ལ་ད་ལྟ་དེ་རེད། ང་ཚོ་རྒྱུད་ཝ་ཀ་བི་དེའི་ཆོས་ཚན་10པ་དེ་ལ་ཕྱག་རྒྱ་བཞི་གཏན་ལ་དབབ་པ་ཟེར་ཡ་དེ་རེད། དེའི་མཛད་པ་པོ་དེ་མཚན་ལ་ཡང་སློབ་དཔོན་ཀླུ་སྒྲུབ་སྙིང་པོས་མཛད་པ། བླ་མ་ཏི་རི་ཤྲཱི་ཛྙཱ་ན་དང་བོད་ཀྱི་ལོ་ཙཱ་བ་རྨ་ཕན་ཆོས་འཕགས་ཀྱིས་བསྒྱུར། འདི་མན་ངག་སྙེ་མ་ལ་སོགས་པ་སློབ་དཔོན་ཀླུ་སྒྲུབ་ཀྱིས་བྱས་པ་མ་ཡིན་ཏེ། སོ་སོའི་སྐྱེ་བོ་མན་ངག་མི་ཤེས་པ་ཅིག་གིས་བྱས་སོ་ཞེས་བཤད་མོད་ཀྱི། འོན་ཀྱང་རྒྱ་གར་མ་ཡིན་ཞིང་བོད་ལ་གྲགས་པ་གཙོ་བོར་བྱས་ནས་བྲིས་སོ། ད་འདི་མན་ངག་སྙེ་མ་ཟེར་འདི་ད་ལྟ་འདི་རེད། གཞུང་འདི་ག་རེ་ཟེར་རེད། ང་ཚོ། ཡང་དག་པར་སྦྱོར་བའི་རྒྱུད་ཀྱི་རྒྱལ་པོའི་ཨ་ནི་རྒྱ་ཆེར་འགྲེལ་པ་ཟེར་དེ་རེད། དེ་མཛད་མཁན་འདི་རྒྱ་གར་གྱི་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ། སློབ་དཔོན་ཨ་བྷ་ཡ་ཀ་ར་ཟེར་དེ་ལེགས་སྦྱར་སྐད་ལ་ང་ཚོ་བོད་སྐད་དུ་བསྒྱུར་ཡོང་དུས་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པས་མཛད་པ། ཨ་ནི་བོད་སྐད་དུ་བསྒྱུར་མཁན་དེ་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱིས་བོད་སྐད་དུ་བསྒྱུར། ཨ་ནི་དེ་ལ་ཡང་ང་ཚོ་སློབ་དཔོན་སངས་རྒྱས་གྲགས་པ་དང་ཨ་ནི་ཆོས་ཀྱི་བཟང་པོའི་འགྱུར་གཞན་དག་དེ་འདྲའི་ཡོད་ས་རེད། དེ་ནང་བཞིན་གྱི་སམ་བུ་ཊའི་འགྲེལ་པ་བཞི་ཡོད་པའི་གསུམ་པ་དེ་ཡིན་པ་ལ་ཡང་ཨ་ནི་བུ་སྟོན་རིན་པོ་ཆེས་དེ་གསུངས་ཡོད་རེད། དེ་ཡིས་ད་བསྟན་འགྱུར་ནང་ཆ་བཞག་པ་ན་བསྟན་འགྱུར་གྱི་རྒྱུད་འགྲེལ་པོད་ཆ་པའི་དབུ་དེ་ལ་བཞུགས་ཡོད་རེད། འོ་དེའི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་བ་ཡིན་ན་དེ་ལ་ཡང་དཔྱད་པ་ཅིག་དང་དོགས་སློང་ཅིག་གནང་ཡོད་རེད། འདི་མན་ངག་སྙེ་མ་ལ་སོགས་པའི་སློབ་དཔོན་ཀླུ་སྒྲུབ་ཀྱིས་བྱས་པ་མ་ཡིན་ཏེ། ད་སློབ་དཔོན་ཀླུ་སྒྲུབ་ཀྱིས་བྱས་པ་མ་ཡིན་ཟེར་མཁན་ད་ལྟ་ཕྱག་རྒྱ་བཞི་གཏན་ལ་ཕབ་པའི། ཕྱག་རྒྱ་བཞི་གཏན་ལ་དབབ་པ་ཟེར་ཡ་དེ་སློབ་དཔོན་ཀླུ་སྒྲུབ་སྙིང་པོས་མཛད་པ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བྱས་པ་མ་ཡིན་ཟེར་ཏེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་མ་རེད། འོ་ན་སུས་བརྩམས་པ་རེད་ལབ་པ་ཡིན་ན་སོ་སོའི་སྐྱེ་བོ་ཨ་ནི་དེ་འདྲའི་མན་ངག་གི་མ་ཤེས་པ་ཅིག་གིས་ཨ་ནི་དེ་བྱས་པ་རེད། འོ་དེ་དེ་འདྲས་བཤད་བཞག་ཡིན་པ་ཡིན་ནའི་འདི་གཞུང་འདི་སྤྱི་ཡོངས་ཀྱི་ང་ཚོ་བོད་པའི་མཁས་པས་མཛད་པའི་གཞུང་དང་རྒྱ་གར་མཁས་པས་མཛད་པའི་གཞུང་གཉིས་ཀྱི་ནང་ལོགས་ནས་ཨ་ནི་རྒྱ་གར་མ་ཡིན་ཞིང་། རྒྱ་གར་མ་ཟེར་དུས་རྒྱ་གར་མཁས་པས་མཛད་པའི་གཞུང་རེད། ཡིན་པ་ཡིན་ནའི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་འདི་ཧ་ཅང་གི་གྲགས་པ་ཆེ་བ་ད་གཙོ་བོར་བྱས་ནས་ཨ་ནི་མར་བྲིས་པ་ཅིག་རེད་ཤག་ཨ་ནི་འདིའི་གཞུག་གུ་དེ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་ཨཱརྱ་དེ་བ་ལ་མར་བཤད། ཨ་ནི་དེས་སེམས་ཀྱི་སྒྲིབ་སྦྱོང་མཛད་དེ་བྲིས་སོ་ཞེས་གསུངས་ཡོད། དེ་ལ་བལྟས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་ཡིན་པའི་བཟོ་ཞིག་མགོན་པོ་ཀླུ་སྒྲུབ་ཀྱིས་བྲིས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མར་དེའི་མན་ངག་གི་བརྒྱུད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་སྙན་གྲགས་ཅན་སློབ་དཔོན་ཨཱརྱ་དེ་བ་ལ་མར་བཤད་པ་རེད། ཨ་ནི་སློབ་དཔོན་ཀླུ་སྒྲུབ་ག་ས་སློབ་དཔོན་ཨཱརྱ་དེ་བས་དེའི་འགྲེལ་པ་ལ་ཚུལ་དུ་ཨ་ནི་སེམས་ཀྱི་སྒྲིབ་སྦྱོང་མཛད་ནས་བྲིས་སོ་ལབ་དེ་སེམས་ཀྱི་སྒྲིབ་སྦྱོང་འདི་ད་ལྟ་སློབ་དཔོན་ཨཱརྱ་དེ་བའི་གསུང་གི་ནང་ལ་ཡོད་རེད། དེ་ལྟར་བསྟན་འགྱུར་ནང་ལ་མཇལ་རྒྱུ་ཡོད་རེད། འོ་དེ་ཚོ་གསལ་བར་བལྟས་པ་ཡིན་ན་ད་ལྟ་མན་ངག་རྙིང་མའི་ནང་ལས་ཕྱག་རྒྱ་བཞི་པའི་རྗེས་སུ་འགྲོ་བའི་གཟུངས་ནི་ཨ་ནི་སོ་སོའི་སྐྱེ་བོ་ག་རེ་ཟ་གདམས་ངག་མི་ཤེས་པ་ཁོ་ནས་བྱས་པ་དེ་ཕན་ཚུན་འགལ་བ་ནི་འཕགས་པ་རྣམས་ཀྱིས་མི་སྦྱོར་བས་སོ་ཞེས་འདི་གསུངས་ཤག་ད་འདི་ཆོས་ཚན་གསུམ་པ་དེ་ཡོད་རེད། ད་འདི་ནས་ཀླུ་སྒྲུབ་སྙིང་པོའི་མཚན་གྱི་ཐོག་ལ་ཡོད་པའི་ཆོས་ཚན་བཞི་པ་དེ། ད་ལྟ་རྒྱུད་ཕྱག་བཞེས་པའི་ཆོས་ཚན་14་པ་དེ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྙིང་པོའི་སྒྲུབ་ཐབས་ཟེར་ཡ་དེ་རེད། དེའི་མཛད་པ་པོའི་མཚན་དེ་ལ་ཡང་ཀླུ་སྒྲུབ་ག་རེ་ཟ་སློབ་དཔོན་ཆེན་པོ་ཀླུ་སྒྲུབ་སྙིང་པོས་མཛད་པ་ཟེར་ལབ་ཡོད་རེད། མཛད་པ་པོའི་མཚན་དེ་ལ་དེ་ལ་ཀླུ་སྒྲུབ་སྙིང་པོ་ཟེར་བཀོད་ཡོད་རེད། ད་དེ་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ད་ལྟ་བཻ་རོ་ཙ་ན་རཀྵི་ཏ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་རཏྣ་ཆུང་གིས་བོད་སྐད་ལ་ཚུར་བསྒྱུར་ལེགས་སྦྱར་སྐད་ནས། ད་དེའི་འགྱུར་དང་པོ་དེ་བྱས། ད་འགྱུར་གཉིས་པ་དེ་ལ་ཨ་ནི་སླད་ཀྱི་སྟག་ལོ་ཙཱ་བས་ཨ་ནི་དེ་ལ་བསྒྱུར་བཅོས་བྱས་ནས་ཚུར་བསྟན་པའི་ནང་ལ་ཅིག་ཆགས་ཀྱི་ཡོད་རེད། དེའི་ཀླུ་སྒྲུབ་སྙིང་པོས་མཛད་པ་འདུག་ག་ད་དེ་ནས་ཆོས་ཚན་ལྔ་པ་དེ་ལ་ད་ལྟ་དབུ་མའི་ནང་ལ་དབུ་མ་རྩ་བ། རྩ་བའི་ནང་གི་ཆོས་ཚན་16་པ་དེ་ལ་ཡང་ད་ལྟ་སྐྱེ་མེད་རིན་པོ་ཆེའི་མཛོད་ཟེར་དེ་རེད། སྐྱེ་མེད་རིན་པོ་ཆེའི་མཛོད་ཟེར་གྱི་བསྟན་བཅོས་དེའི་མཛད་པ་པོའི་མཚན་དེ་ལ་ཡང་འཕགས་པ་ཀླུ་སྒྲུབ་སྙིང་པོས་མཛད་པ། མཛད་པ་པོའི་མཚན་ལ་ཀླུ་སྒྲུབ་སྙིང་པོ་བཀོད་ཡོད་རེད། དེ་བསྒྱུར་མཁན་དེ་རྒྱ་གར་གྱི་ད་ལྟ་མཁན་པོ་ཀ་ན་ཀ་ཝར་མ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་སུརྱ་ཀིརྟི། ཚུར་བསྒྱུར་རེད། བསྒྱུར་ས་དེ་ལྷ་ས་གཙུག་ལག་ཁང་ས་ལྷ་སའི་ར་མ་ཆེན་གཙུག་ལག་ཁང་ནས་ཚུར་བསྒྱུར་རེ་ཅིག་རེད། དེ་ནས་གཞུང་དྲུག་པ་འདི་ད་ལྟ་གསོ་རིག་གི་ནང་ལོགས་ནས་ཧ་དྲོ་མ་ཧེ་ཟེར་གྱི་པོད་དེའི་ཆོས་ཚན་གཉིས་པ་དེ་རེད། སློབ་དཔོན་འཕགས་པ་ཀླུ་སྒྲུབ་སྙིང་པོས་སྨན་པ་རྣམས་ལ་མཛངས་པ་སྨན་འཚོ་བའི་མདོ་ཚིགས་སུ་བཅད་པ་རྣམས་སོ་ཟེར་གྱི་དེའི་མཛད་པའི་མཚན་དེ་རེད། སློབ་དཔོན་ཀླུ་སྒྲུབ་སྙིང་པོ་ཟེར་ག་ས་སློབ་དཔོན་འཕགས་པ་ཀླུ་སྒྲུབ་སྙིང་པོ་ཞེས་གསལ་ཡོད་རེད། འོ་ད་གོང་ལ་ངོ་སྤྲོད་ཞུས་པའི་ཆོས་ཚན་དྲུག་པོ་དེ་ཚོའི་མཛད་པ་པོ་དེ་ཚོའི་མཚན་ལ་ཡང་ཀླུ་སྒྲུབ་སྙིང་པོ་ཞེས་བཀོད་ཡོད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་པ་ལ་ཡང་འདོད་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལྟར་ཀླུ་སྒྲུབ་དང་ཀླུ་བྱང་གང་ཡང་རུང་བ་ཅིག་གི་གསུང་ཡིན་པ་ལ་ཡང་ཞལ་གྱིས་བཞེས་མཁན་གྱི་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་དང་མཁས་པ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པ་ཨ་ནི་སུ་དང་སུ་ཡོད་པ་ཨ་ནི་གསུང་དེ་ཚོའི་ང་ཚོ་འགྲེལ་པ་འགྲེལ་བཤད་དང་བཅས་པ་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་མཛད་པ་པོ་དེ་མགོན་པོ་ཀླུ་སྒྲུབ་རེད། ཨ་ནི་ཀླུའི་བྱང་ཆུབ་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཀླུ་སྒྲུབ་སྙིང་པོ་དེ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཀླུ་བྱང་དེ་གཉིས་ལས་གང་གི་ཡིན་པ་ལ་ཨ་ནི་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་གཉིས་ཀ་མ་ཡིན་པ་ཞེས་པ་ག་རེ་གཉིས་ཀ་ལ་ཞལ་གྱིས་བཞེས་མེད་པ་ཡིན་ན་ཀླུ་སྒྲུབ་སྙིང་པོ་ཟེར་དེ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཀླུ་བྱང་མ་ཡིན་པའི་སློབ་དཔོན་གཞན་དག་ཅིག་ཡོད་རེད་པས་ཡོད་མ་རེད་པས་དེ་ཚོ་ལ་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་གི་གནས་ཚུལ་མང་པོ་ཡོང་གི་འདུག་བ། ད་ཀླུ་སྒྲུབ་དང་ཀླུ་སྒྲུབ་སྙིང་པོ་དང་ཀླུ་ཡི་བྱང་ཆུབ་ཟེར་དེ་ཚོ་ང་ཚོ་ལེགས་སྦྱར་གྱི་མཚན་དེ་བོད་སྐད་ལ་ཚུར་བསྒྱུར་བའི་མཚན་དེ་རེད། ད་འོ་ན་ང་ཚོ་ཕར་ཕྱི་བཤིག་ཅིག་བརྒྱབ་ནས་ལེགས་སྦྱར་གྱི་སྐད་རང་ལ་ཡང་དགོངས་པ་ཅིག་བཞེས་པ་ཡིན་ན། དཔེར་ན་ལེགས་སྦྱར་གྱི་སྐད་ལ་ཡང་ནཱ་ག་བོ་དྷི་ཟེར་ཡ་དེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཀླུ་ཡི་བློ་དང་ཀླུ་ཡི་བྱང་ཆུབ་དང་ཀླུ་བྱང་བྱས་ད་མཚན་གྱི་རིང་ཐུང་ཁྱད་པར་མ་གཏོགས་དེ་རྗེས་གསུམ་འདི་སློབ་དཔོན་གཅིག་གི་མཚན་གྱི་རྣམ་གྲངས་ཀྱི་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོ། ད་འགོས་ལོ་ཙཱ་གཞོན་ནུ་དཔལ་དེ་1392་ལོ་ལ་འཁྲུངས་ནས་1481་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་སྙན་གྲགས་ཅན་འདི་ང་ཚོ་དེབ་ཐེར་སྔོན་པོ། དེབ་ཐེར་སྔོན་པོ་དེ་ལ་ཡང་དེབ་སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་སྨད་ཆ་ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་84་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་1041། འོ་དེའི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འགའ་ཤས་ཀྱིས་གང་ཟག་གཅིག་ལ་ཡ་ཨ་ནི་ནཱ་ག་བོ་དྷི་ཞེས་ནས་གང་ལྟར་ཀླུའི་བྱང་ཆུབ་ངོས་འཛིན་གྱི་ཡོད་རེད། ཨ་ནི་ནཱ་ག་བོ་དྷི་ཞེས་བྱས་ནས་ཨ་ནི་ཀླུའི་བློར་བརྗོད་པ་བཞིན་ནོ་གསུངས་པ་ནང་བཞིན་གང་ལྟར་ཀླུ་ཡི་བྱང་ཆུབ་དང་ཀླུའི་བློ། ཞེས་གསུངས་པ་ནང་བཞིན་གང་ལྟར་ཀླུའི་བྱང་ཆུབ་དེ་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་སློབ་མ་ཆགས་བསྡད་ཡོད་རེད། ཀླུ་ཡི་བྱང་ཆུབ་འདི་ང་ཚོ་ཕྱི་རོལ་པ་དང་ད་ནང་པའི་གྲུབ་མཐའ་གཉིས་ཀ་ལོ་ལ་ཧ་ཅང་གི་མཁས་པ་ཡིན་པ། མཁས་པ་ཡིན་པ་ཙམ་མ་ཟད་ཡི་དམ་ལྷའི་ཞལ་གཟིགས་ཨ་ནི་ཡང་ཡང་ཐོབ་ཅིང་མཆོག་གི་དངོས་གྲུབ་བརྙེས་པ། ཨ་ནི་ད་ང་ཚོ་སྐུ་ཚེ་ཚད་ལ་ཆ་བཞག་པ་ཡིན་ན་དེང་སང་གི་བར་དུ་རྒྱ་གར་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་བཞུགས་པ། འོ་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་ཡོངས་གྲགས་ཀྱི་རྣམ་ཐར་ཁག་ལ་གསལ་བསྡད་ཡོད་རེད། ད་བསྟན་བཅོས་གོང་དུ་ཆ་བཞག་པ་ཡིན་ན་སློབ་དཔོན་ཀླུའི་བྱང་ཆུབ་ཀྱིས་མཛད་པའི་དཔེར་ན་གསང་འདུས་ཀྱི་དཀྱིལ་ཆོག་རེད། དེ་ནང་བཞིན་གྱི་རིམ་ལྔའི་འགྲེལ་པ་ལ་སོགས་པ་བསྟན་བཅོས་མང་པོ་མཛད་ཡོད་རེད། འོ་དེ་འདྲར་བལྟས་ནས་གང་ལྟར་མགོན་པོ་ཀླུ་སྒྲུབ་དང་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་ཀླུའི་བྱང་ཆུབ་རྣམ་པ་གཉིས་དེ་གང་ཟག་ཐ་དད་ཡིན་པ། ཨ་ནི་མཚན་གྱི་རྣམ་གྲངས་ལ་སོགས་པ་དོན་ཚན་བསྟན་ནས་བལྟས་པ་ཡིན་པ་ཡིན་ན་ཕལ་ཆེར་ང་ཚོ་འཁྲུལ་ཡས་ཀྱི་ཉེན་ཁ་འདྲ་པོ་གཞི་དང་དེ་འདྲ་གང་ཡང་མེད་པའི་བཟོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་རྒྱ་གར་ཆོས་འབྱུང་། ད་རྒྱ་གར་ཆོས་འབྱུང་འདི་ང་ཚོ་ཁུངས་འདི་སི་ཊི་མི་ཊི་པི་ཊ་ཀ་ནས་1994ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་110འི་ནང་ལོགས་ལ་སློབ་དཔོན་ཀླུ་བྱང་ཆུབ་ཀྱི་ད་མགོན་པོ་ཀླུ་སྒྲུབ་ལས་ཐ་དད་པའི་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་ཀླུ་བྱང་ཆུབ་ཀྱི་རྣམ་ཐར་ཅིག་བཀོད་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རྒྱ་གར་ཤར་ཕྱོགས་ད་ལྟ་བང་ག་ལའི་ཡུལ་ལ་ཡང་ཨ་ནི་བྲམ་ཟེ་རྒན་གོག་སྤོ་ཅིག་དང་རྨོ་རྒན་གོག་གཉིས་ལ་ཡང་ཨ་ནི་སྤུ་གུ་ཅིག་ཡོད་རེད། ཨ་ནི་བྲམ་ཟེ་རྒན་གོག་གཉིས་དེ་ད་འཚོ་བའི་གནས་སྟངས་ཆ་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་དབུལ་པོ་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་འཚོ་བ་དབུལ་པོ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱི་གསེར་འགྱུར་རྩི་ལ་སོགས་པ་དེ་འདྲས་བསྒྲུབས་པ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསེར་མང་པོ་ཅིག་ད་ལྟ་བྲམ་ཟེ་རྒན་གོག་གཉིས་ལ་ཡང་མར་གསོལ་རས་གནང་བ་རེད། གསོལ་རས་གནང་བ་ཡིན་ཙང་བྲམ་ཟེ་རྒན་གོག་གཉིས་དེ་མགོན་པོ་ཀླུ་སྒྲུབ་ལ་ཧ་ཅང་གི་དད་པ་ཆེན་པོ་སྐྱེས་ནས། ཨ་ནི་བྲམ་ཟེ་རྒན་གོག་གཉིས་དང་ཁོ་རང་གཉིས་ལ་བུ་གཅིག་ཡོད་པ་ཡིན་ཙང་ཁོ་ཚོ་གསུམ་ཆར་གྱིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཞབས་ལ་གཏུགས་བྱས་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཆགས་པ་རེད། སློབ་མ་བྱས་པ་རེད། ཨ་ནི་དེའི་ནང་ནས་ད་བྲམ་ཟེ་རྒན་གོག་གཉིས་ལ་བུ་གཅིག་ཡོད་པ་ཡིན་ཙང་བུ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཉེ་གནས་བྱས་པ་རེད། ད་ཉེ་གནས་ཟེར་དུས་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་ཞབས་ཕྱི་ཡང་ན་ཕྱག་མཛོད་ཡང་ན་གསོལ་དཔོན་གང་ལྟར་ཞབས་ཕྱི་ཞུ་མཁན་བྱས་པ་རེད། ཨོ་མགོན་པོ་ཀླུ་སྒྲུབ་ཀྱི་ད་དུ་བ་ཞབས་ཕྱི་ཞུ་མཁན་བྱས་ནས་ཨ་ནི་མཐའ་མ་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ད་གདམས་ངག་མང་པོ་ཞུས། ཨ་ནི་བཅུད་ལེན་གྱི་དངོས་གྲུབ་ཡང་ཐོབ་པ་རེད། ཨ་ནི་རྗེས་ལ་ཡང་ད་ལྟ་བྲམ་ཟེ་རྒན་གོག་གཉིས་ཀྱི་བུ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཉེ་གནས་དང་སློབ་མ་ལ་གྱུར་ནས་མཐའ་མ་རབ་ཏུ་བྱུང་ནས་ད་གྲྭ་པ་བྱས་ནས་ཨ་ནི་སྡེ་སྣོད་གསུམ་ལ་ཡང་ཧ་ཅང་གི་མཁས་པ་ཆགས་པ་རེད། མཁས་པ་ཆགས་ནས་ཨ་ནི་དེ་ཁོ་རང་གི་མཚན་ལ་ཡང་སློབ་དཔོན་ཀླུ་ཡི་བྱང་ཆུབ་ཞུ་མཁན་དེ་རེད་ཅེས་གསུངས་ཡོད་རེད། འོ་འདི་ལ་བལྟས་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱི་བར་དུ་ཡང་ད་ག་ཚོད་བར་མགོན་པོ་ཀླུ་སྒྲུབ་ད་ལྟ་དགོངས་པ་མྱ་ངན་ལས་མ་འདས་ཀྱི་བར་དུ་ལོ་600བཞུགས་པ་རེད། དེའི་བར་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་གཡོག་པོ་འདྲ་པོ་བྱས་ནས་དེ་ག་རེ་དེ་ཞབས་ཕྱི་ཞུས་ནས་བཞུགས་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་སྒྲུབ་པ་སྐྱོན་ས་ཟེར་ནས་མི་འདུག་བཞུགས་སའི་གནས་གཙོ་བོ་དེ་ལྷོ་ཕྱོགས་དཔལ་གྱི་རི་ཡིན་པ་ཡིན་ན་ལྷོ་ཕྱོགས་དཔལ་གྱི་རི་ཨ་ནི་ཕྱོགས་གཅིག་ལ་ཡང་བྲག་ཕུག་ཅིག་ལ་བཞུགས་བྱས། ག་རེ་ཟེར་རེད། ཨ་ནི་རྩེ་གཅིག་ལ་སྒོམ་བསྐྱོན་ནས་ལོ་12ནས་བྱས་པ་ཅིག་ཨ་ནི་ག་རེ་ཟེར་རེད། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་འོ་དེ་འདྲས་ཀྱི་སློབ་དཔོན་ཀླུའི་བྱང་ཆུབ་ཟེར་དེ་འདྲ་ཅིག་ཆགས་བསྡད་རེད། ད་སྐུ་ཚེ་ལ་ཆ་བཞག་པ་ཡིན་ན་ནི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་བཞུགས་པ་ཡང་ན་སྐུ་ཚེ་ཉི་ཟླ་དང་མཉམ་པ་བྱས་ཏེ་དེ་འདྲས་ཀྱི་གསུང་སྲོལ་ཡོང་གི་འདུག་ད་དེ་འདྲས་ཡིན་དུས་གང་ལྟར་མཚན་གྱི་རྣམ་གྲངས་གཉིས་ཡོད་པ་དེ་རྒྱ་གར་སྐད་ལ་ཆ་བཞག་པ་ཡིན་ན་ནཱ་ག་བོ་དྷི། བོད་སྐད་ཚུར་བསྒྱུར་ཡོང་དུས་ཀླུ་ཡི་བྱང་ཆུབ། ཡང་ན་ནཱ་ག་བོ་དྷི་ཀླུའི་བློ་ཞེས་བྱས་གང་ལྟར་ཀླུའི་བློ་དང་ཀླུ་ཡི་བྱང་ཆུབ་འདི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་ཀླུ་བྱང་གི་མཚན་གྱི་རྣམ་གྲངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སློབ་དཔོན་ཀླུ་བྱང་ལ་ཡང་ད་ཀླུ་ཡི་བྱང་ཆུབ་དང་ཀླུ་བྱང་ཟེར་མ་གཏོགས་ཀླུ་སྒྲུབ་སྙིང་པོ་ཟེར་གྱི་སྙིང་པོ་ཟེར་གྱི་མཚན་དེ་ཕལ་ཆེར་སློབ་མ་དེ་ལ་སྦྱར་ཡོད་མ་རེད། དེ་འདྲ་ཡིན་དུས་ཀླུ་སྒྲུབ་སྙིང་པོ་དེ་མགོན་པོ་ཀླུ་སྒྲུབ་ཡིན་པ་དེ་ད་དེ་གོང་ལ་རྒྱུ་མཚན་མང་པོ་ཞུས་པ་གཞུང་མང་པོའི་ཁུངས་དྲངས་ཞུས་པ་ནང་བཞིན་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་གྲུབ་ཆེན་84འི་གསོལ་འདེབས་ཀྱི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ད་ལྟ་ཀླུ་སྒྲུབ་སྙིང་པོ་ཞེས་གསལ་ཡོད་རེད། དེ་ནས་གྲུབ་ཐོབ་84འི་ཁོངས་ལ་ཡོད་པའི་ནང་ལ་ཆ་བཞག་པ་ཡིན་ན་ནཱ་ག་ཇུ་ན་ང་ཚོ་ལེགས་སྦྱར་སྐད་ལ་བོད་སྐད་ཚུར་བསྒྱུར་ཡོང་དུས་མགོན་པོ་ཀླུ་སྒྲུབ་རེད་བ། ནཱ་ག་བོ་དྷི་ཟེར་དེ་སློབ་དཔོན་ཀླུ་ཡི་བྱང་ཆུབ་ཡང་ན་ཀླུ་བྱང་གཉིས་དེ་གཉིས་མ་ཡིན་པའི། འོ་ནཱ་ག་ཇུ་ན་དང་ནཱ་ག་བོ་དྷི། སློབ་དཔོན་ཀླུ་སྒྲུབ་དང་ཨ་ནི་ཀླུ་ཡི་བྱང་ཆུབ་དེ་གཉིས་མ་ཡིན་པའི་ཨ་ནི་ནཱ་ག་མཚན་ཅན་གང་ལྟར་ཀླུ་སྒྲུབ་ཟེར་གྱི་མཚན་ཡོད་པའི་གྲུབ་ཐོབ་84ནང་ལ་སློབ་དཔོན་གཞན་དག་ཡོད་མ་རེད། ཡོད་པ་གསལ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལྟར་ཀླུ་སྒྲུབ་སྙིང་པོ་ཟེར་དེ་གྲུབ་ཆེན་84འི་གྲས་ཡིན་པ་ཡིན་ན་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཀླུ་ཡི་བྱང་ཆུབ་གང་རུང་ལ་མ་གཏོགས་གཞན་དག་ལ་ཡང་འཇུག་ས་ཡོད་མ་རེད། དེ་འདྲ་ཡིན་དུས་ད་གང་ལྟར་གྲུབ་ཆེན་84འི་རྣམ་ཐར་ཁག་དེ་ཚོ་ཡང་ཀླུ་སྒྲུབ་སྙིང་པོའི་རྣམ་ཐར་དང་དེ་ནང་བཞིན་གྱི་མཚན་གྱི་རྣམ་གྲངས་ལ་སོགས་པ་ཨ་ནི་དེ་འདྲས་ཀྱི་ལོགས་སུ་ཁ་གས་གསལ་ཡོད་མ་རེད། འོ་དེ་ཡིན་དུས་དེ་ལ་ཀླུ་སྒྲུབ་སྙིང་པོ་འདི་ཨ་ནི་གྲུབ་ཆེན་84ནང་ལ་ཡོད་པའི་མགོན་པོ་ཀླུ་སྒྲུབ་ལ་ཡིན་པ་ལ་གཏན་འཁེལ་འགྲིག་ཡ་སོ་གཅིག་དེ་རེད་ཤག་དེ་ནས་གྲུབ་ཆེན་84འི་གསོལ་འདེབས་གཞིར་བཞག་བྱས་པ་ཡིན་ན་ཀླུ་སྒྲུབ་སྙིང་པོ་དེ་མགོན་པོ་ཀླུ་སྒྲུབ་ཡིན་པ་ལ་ཡང་གསུངས་ཡོད་རེད། དེ་འདྲ་ཡིན་དུས་གྲུབ་ཆེན་84འི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་དང་ཀླུ་སྒྲུབ་སྙིང་པོ་བཅས་སོ་སོ་ལ་ཡོད་པ་ཡིན་ན་ཨ་ནི་དེ་གང་ལྟར་ཀླུ་སྒྲུབ་སྙིང་པོ་ཡིན་དགོས་རེད་མ་གཏོགས་མགོན་པོ་ཀླུ་སྒྲུབ་ཡིན་མིན་ལ་ཡང་ང་ཚོ་དོགས་པ་མ་དགོས་པའི་བཟོ་ཅིག་རེད། དེ་འདྲ་ཡིན་དུས་གྲུབ་ཆེན་84འི་རྣམ་ཐར་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ལས་ལོགས་སུ་ཀླུ་སྒྲུབ་སྙིང་པོ་ཟེར་གྱི་གང་ཟག་གཉིས་པ་ཅིག་ཡོད་མ་རྣམ་ཐར་ཡོད་མ་རེད། ད་མཚན་གྱི་རྣམ་གྲངས་ནང་ལ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཀླུ་བྱང་སོ་སོ་ལ་ཡང་ཨ་ནི་གསོལ་འདེབས་དང་ནི་ཚིགས་སུ་བཅད་པ་རེ་རེ་ཡོད་པ་ཡིན་ཙང་དེ་གཉིས་དེ་གང་ཟག་ཐ་དད་ཡིན་པ་དང་བླ་མ་དང་སློབ་མ་ཡིན་པ་དང་གཅིག་གོང་ལ་ལོ་རྒྱུས་ཐ་དད་ཡོད་པ། ལྷག་པར་དུ་ཨ་ནི་སློབ་དཔོན་ཀླུ་བྱང་ལ་ཡང་ད་ལྟ་ཀླུ་སྒྲུབ་སྙིང་པོ་བྱ་བའི་མཚན་གྱི་རྣམ་གྲངས་མེད་པ། འོ་དེ་ཚོ་ད་སོ་སོ་ལ་ཡང་གསལ་པོ་ཡོད་པ་གཅིག་དེ་རེད། དེ་ནང་བཞིན་ད་ལྟ་གྲུབ་ཆེན་84ད་ལྟ་རྣམ་ཐར་ལ་སོགས་པ་དོན་ཚན་མཛད་པའི་ནང་ལོགས་ནས། གཅིག་ཏུ་སློབ་དཔོན་དཔའ་བོ་འོད་གསལ་གྱིས་ཕྱོགས་གཅིག་ཏུ་བསྡུས་པའི་གྲུབ་ཆེན་84ད་ལྟ་རྟོགས་པའི་སྙིང་པོ་རེད། དེ་ནང་བཞིན་གྱི་རྒྱ་གར་ད་ལྟ་ཅམ་པ་ནས་བླ་མ་སློབ་དཔོན་མི་འཇིགས་སྦྱིན་པ་དཔལ་གྱི་ཞལ་ནས་གསུངས། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་ཙཱ་བ་ དགེ་སློང་སྨིན་དྲུག་ཤེས་རབ་ཀྱིས་བོད་སྐད་ཚུར་བསྒྱུར་རེད། ད་ལྟ་གྲུབ་ཆེན་84འི་ལོ་རྒྱུས་རེད། དེ་ནང་བཞིན་གྱི་གྲུབ་ཆེན་80འི་མངོན་རྟོགས་རེད། ད་གྲུབ་ཆེན་80འི་མངོན་རྟོགས་ཆ་བཞག་པ་ཡིན་ན། ད་ལྟ་མངོན་པར་རྟོགས་པ་བ་དེ་རེད། ད་ལྟ་བལ་པོའི་དགེ་སློང་དཔལ་སྡེས་མཛད། ཨ་ནི་བསྟན་འགྱུར་དཔེ་དུ་མས་ད་ལྟ་སྣ་ཚོགས་པོད་ལྔ་ནང་ལ་ངོ་ནང་ལ་ཡོད་རེད། དེབ་བྱས་པ་ཡིན། དེབ་ཨང་གྲངས་དེབ་ད་927་ནས་930འི་བར་ལ་ཡང་ད་ལྟ་གཞུང་འདི་གསལ་ཡོད་རེད། འོ་འདི་ད་ང་ཚོ་གྲུབ་ཆེན་80འི་མངོན་རྟོགས་ལ་སོགས་པ་འོ་ད་དེ་ཚོའི་ནང་ལོགས་ལ་ཨ་ནི་ལེགས་སྦྱར་སྐད་ལ་གུ་རུ་ནཱ་ག་ཇུ་ན་བྱས་མགོན་པོ་ཀླུ་སྒྲུབ་བྱས། ཨ་ནི་གུ་རུ་ནཱ་ག་བོ་དྷི་དེ་སློབ་དཔོན་ཀླུ་ཡི་བྱང་ཆུབ་གཉིས་མ་གཏོགས་དེ་མ་ཡིན་པའི་ཨ་ནི་ཀླུ་ཡི་མཚན་ཅན་གྱི་སློབ་དཔོན་གཞན་དག་གསལ་མི་འདུག་ད་ག་འདྲ་མདོར་བསྡུས་པ་ཡིན་ན་ཨ་ནི་གྲུབ་ཆེན་84འི་གསོལ་འདེབས་ནང་ལོགས་ལ་ཀླུ་སྒྲུབ་སྙིང་པོ་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་རྣམ་གྲངས་བྱས། ཨ་ནི་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་ཀླུ་སྒྲུབ་སྙིང་པོ་ཟེར་དེ་སློབ་དཔོན་ཀླུ་བྱང་གི་མཚན་གྱི་རྣམ་གྲངས་ཡིན་པ་ལ་གསུངས་བཞག་ཨ་ནི་དེ་ནང་བཞིན་སྡེ་དགེ་བསྟན་འགྱུར་དཀར་ཆག་གཞི་བཞག་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་ཐོག་ལ་ཡང་ཨ་ནི་གསུང་རྩོམ་ཆོས་ཚན་149གསལ་བཞག་སློབ་དཔོན་ཀླུ་བྱང་གི་མཚན་གྱི་རྣམ་གྲངས་ཀྱི་ཐོག་ལ་གསུང་རྩོམ་ཆོས་ཚན་11་འདུག་དེ་ནས་སློབ་དཔོན་ཀླུ་སྒྲུབ་སྙིང་པོའི་མཚན་ཅན་གྱི་ཐོག་ལ་ཡང་གོང་དུ་ཞུས་པ་ནང་བཞིན་རེད། ཆོས་ཚན་ཁག་དྲུག་ཡོད་རེད། དེ་མ་ཡིན་པའི་ཨ་ནི་ཀླུ་ཡི་མཚན་ཅན་གྱི་སློབ་དཔོན་གཞན་དག་ད་ལྟ་གོང་དུ་ཞུས་པའི་སློབ་དཔོན་ཀླུ་བྱང་། སློབ་དཔོན་ཀླུ་སྒྲུབ། ཀླུ་སྒྲུབ་སྙིང་པོ་བྱས་བྱས་ག་ད་ཀླུ་ཡི་མཚན་ཅན་ཡོད་པའི་སློབ་དཔོན་གསུམ་གྱི་མཚན་ཡོད་རེད། འོ་དེའི་མཚན་ཐོག་ལ་ཡང་ཨ་ནི་ཁྱོན་བསྡོམས་ད་བསྟན་འགྱུར་ནང་ལ་གསུང་ཆོས་ཚན་160་འོ་དེ་འདྲའི་ཅིག་བཞུགས་བསྡད་པ་དེ་འདྲ་རེད་ཤག་དེ་ཡིན་དུས་ད་དེ་ཚོ་སོ་སོ་ལ་ཡང་ཨ་ནི་གསལ་པོར་དབྱེ་བ་ཕྱེ་ནས་ཨ་ནི་གསུང་འབུམ་ཕྱོགས་སྒྲིག་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། དེ་དང་འབྲེལ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཀླུ་སྒྲུབ་སྙིང་པོ་དང་སློབ་དཔོན་ཀླུ་བྱང་དེ་ཚོ་འོ་ག་འདྲ་ཡིན་མིན་གང་ལྟར་ཀླུ་སྒྲུབ་སྙིང་པོ་དང་ཀླུ་སྒྲུབ་དེ་གང་ཟག་གཅིག་ཡིན་དང་ཐ་དད་ཡིན་གྱི་འོ་ལོ་རྒྱུས་སྒང་ལ་རྙོག་དྲ་ཡོད་པའི་སྐོར་དེ་ངོ་སྤྲོད་ཞུ་བ་དེ་ཨ་ནི་དེ་འདྲའི་ཅིག་ཡིན། ལོ་འགོ་དེ་མཚམས་བཞག་གི་ཐོག་དེ།